བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་བཞག་ཅིང་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་གུས་ཕྱག་འཚལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཅིང་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་ཉེ་ཞ་ལྷན་རྒྱས་ལ། མདང་ནས་ཞུ་ཡོང་མཁན་ནང་བཞིན་ང་དང་བདེ་ཆེན་ཞིང་གི་ཕྱོགས་ལ་བསྐྱོད་ན། དེ་ནི་དེ་ཡང་ང་དང་མདོ་ལས་གསུངས་པའི་རྒྱུད་བཞིའི་ཐོག་ན། དེ་ནི་རྒྱུད་གཉིས་པ། དེ་ནི་ཚོགས་བསགས་པའི་སྐབས་ལ་བབས་ཏེ་ཡིན་པིན། དེའི་ནང་ན་དེ་ནི་ཚོགས་བསགས་པའི་ཐབས་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ནས་མདོར་བསྡུས་ཏེ་ཁྱོང་ན་ཡན་ལག་བདུན་ནི་ནང་མི་འདུ་བྱ་ཞིག་མེད་པས་ནོ། ད་ཡན་ལག་བདུན་གྱི་ནང་ནས་ལས་དེ་ནི་ད་དང་། དེ་ནི་བཞི་པ་དེ་ནི་ང་དང་། རྗེས་སུ་ཡི་རང་བའི་ཡན་ལག་པོ་དེ་ནི་མདང་ཞུས་ཚར་ཏེ་ནོ། ད་དེ་གཙོ་བོ་དེ་ནི་རྗེས་སུ་ཡི་རང་སྒོམ་ཅེས་པོ་ང་དང་མ་བསོད་བདེ་བསོད་ནམས་ཆེན་མོ་ཡིན་མཁན་པོ་ང་དང་། མདོའི་ནང་གསུངས་ཏེ་འདུག་ལ། མདོ་སྡུད་པའི་ནང་། སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟར་མིན། གསུངས་ཏེ་ལས། འོ་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཚང་མ་དེ་ནི་སངས་རྒྱས་སི་ནི་རྫུ་འཕྲུལ་ལས་ཚད་ཅིག་ང་དང་འཇལ་ལ་མཛད་ན་ལས་འཇལ་ཐུབ་ཅེས་འདུག་པ་མ་ལ་ནོ། ཡིན་ནའང་དེ་ནི་རྗེས་སུ་ཡི་རང་སྒོམ་མཁན་ནི་དེ་ནི་དགེ་བའི་དེ་ནི་བསོད་ནམས་མི་སྟོབས་པོ་དེ་ནི་དེ་ཚང་མ་ནི་ཚད་མ་བཟུང་ཐུབ་ཅེས་ཤིག་མ་ནི་མི་འདུག་མོལ་ཏེ། ད་དེ་ལྟ་བུའི་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ལྡན་ཏེ་བཞུགས་ཏེ་འགན་བཞེས་ཏེ་རེད། ང་དང་རྗེས་སུ་ཡི་རང་སྒོམ་ཅེས་སུ་མ་འཇིགས་སུ་ཡིན་ནོག་ད་མདང་ང་དང་གཞན་གྱི་དགེ་བ་བྱེད་པ་ཐོས་པའི་ཚེ་གསུངས་ཏེ་དགེ་བ་ཁོ་ན་དཔེ་བོར་མཛད་དེ་ར་ལས། ད་དགེ་བ་གཅིག་པུ་མིན་པ་ང་དང་འཇིག་རྟེན་ནི་ནང་དེ་ནི་རང་རང་ཁྱིམ་མཚེས་ཤིག་གི་དེ་ནི་ཡར་རྒྱས་བྱོས་འགྲོ། དེ་ན་ཙོགས་ལ་ལ་ཡོན་ཏན་ལྡན་ཏེ་ཡོད་འགྲོ། ཡང་དེ་ན་ཙོགས་ལ་ཐོབ་གོ་ས་ཡོད་འགྲོ། འོ་ད་འཇིག་རྟེན་ནི་ནང་དེ་ནི་གཏམ་སྙན་གྲགས་ཡོད་འགྲོ། ད་དེ་འོ་ནང་དེ་ནི་ང་དང་ཕྲག་དོག་སྤངས་ཏེ་ལས་ད་དེ་ཙོགས་གྱུར་ཤེས་སུ་མ་འཇིགས་པོ་ཡིན་ནོག་བསོད་ནམས་ཆེ་ཟེར་ཏེ་ལས་རང་ཁྱིམ་མཚེས་ཤིག་གི་དེ་ནི་ཡར་རྒྱས་ཆེ་ནང་དེ་ནི་མ། ཅི་ཟེར་ན་དགུ་ནི་དེ་ནི་རྒྱལ་ལ་ཅིག་ཆ་མཐོང་བ་ཞིག་དང་མཉམ་པོ་ལ་དེ་ནི་དེ་འོ་ན་ང་དང་ཕྲག་དོག་སྤངས་ཏེ་དེ་ནི་དེ་སང་ཚ་ལྷག་པ་དེ་སང་རྒྱལ་ལ་ཆ་ཅིག་བསམ་སྟེ། དེ་ནི་དེ་ཙོགས་གྱུར་ཤེས་པའང་མ་ཁོ་རང་བསོད་བདེ་བསོད་ནམས་ཡིན་ནོག་ལ་དེ་སང་ཚ་ལྷག་པ་ཆ་ཅིག་ཟེར་ཏེ་ང་དང་རྗེས་སུ་ཡི་རང་སྒོམ་ན་ལས་དེ་ནི་ང་དང་། ཅི་ཚང་མའི་ཐོག་དེ་ནི་རང་ནི་བསོད་བདེ་བསོད་ནམས་རྒྱས་སུ་ཆ་ཅེས་སི་དེ་ནི་ཕན་ཐོགས་མ་ཆེན་མོ་ཡོད་དེ་ནོག་ང་དང་རང་དེ་ན་ཙོགས་ལ་ལས་དེ་ནི་ཡར་རྒྱས་ཆ་ཅེས་སི་ཕན་ཐོགས་ཆེན་མོ་ཡོད་དེ་ནོག་དེ་མ་ཡིན་པའི་དེ་ནི་ང་དང་ཕྲག་དོག་ཅོས་ཏེ་འདུག་ན་རང་གི་བསོད་བདེ་བསོད་ནམས་ཉམས་སུ་ཆ་ཅེས་མ་གཏོགས་མེད་པ་ཡིན་ནོག་ལེ། འོ་ད་དེ་ཙོགས་ཀུན་ང་དང་ཐུགས་ཡིད་ལ་བོར་ར་ཟེར་ཏེ་དུས་རྒྱུན་དང་དེ་ནི་ང་དང་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་དེ་ནི་ང་དང་རྗེས་སུ་ཡི་རང་སྒོམ་ཅེས་ལ་བསླབ་པ་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱང་། ད་དེ་ཙོགས་ལ་དེ་ནི་ང་དང་རྗེས་སུ་ཡི་རང་མི་སྐོར་བའི་སྐྱོད་དེ་ལས་ད་དེ་རིང་ང་དང་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ཞུ་མཁན་པོ། ང་དང་ཡན་ལག་ལྔ་པའོ། ད་ཡན་ལག་ལྔ་པའོ་ད་འདི་ཞག་གོ་མ་ནས་ཞུས་མཁན་ནང་བཞིན་ཡིན་ནོག་ང་དང་སངས་རྒྱས་བཀའ་དྲིན་ཅན་ནི་ཡན་ལག་བདུན་ཡོང་དགོས་ཤེས་སི་རྒྱུ་མཚན་ཅི་ཡིན་ནོག་ཡང་ཡན་ལག་གཉིས་གསུམ་ཞིག་ཡོད་ན་འགྲིག་ཅེས་མིན་ནོག་ཡང་ན་བརྒྱད་དགུ་ཞིག་ཡོད་ན་འགྲིག་ཅེས་མིན་ནོག་ཡིན་གཅིག་མིན་གཅིག་ང་དང་ཡན་ལག་བདུན་ཡོང་དགོས་ཤེས་པོ་ཅི་ཡིན་ནོག་ཞུས་ན་ལས་དེ་ནི་དེ་བོ་ང་དང་དེ་ནི་ཉོན་མོངས་པ་དུག་ལྔ་དང་དེ་ཁེ་ཏོག་ལ་དེ་ནི་ང་དང་ཐེ་ཚོམ་དང་སེར་སྣ་ཟེར་ཏེ། འོ་ད་དེ་འོ་ནས་གཉེན་པོ་དེ་ནི་ཡན་ལག་བདུན་ཡོང་ཅེས་པོ་ད་དེ་ཟུག་ཤིག་ཡིན་ག་ནོག་དེ་སྐྱོད་པ་སང་ད་ང་དང་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པའི་ཡན་ལག་པོ་ཅིའི་ཁ་ནང་ལ་འགྱུར་ར་ནོག་ཞུས་ན་ལས། དེ་ནི་ང་དང་གཏི་མུག་གི་གཉེན་པོ་འགྱུར་ར་ནོག་མ་ལ་ནོག་ང་དང་རང་རྒྱུད་ལ་ཡོད་མཁན་ནི་ཉོན་མོངས་པ་གཏི་མུག་གི་གཉེན་པོ་ལ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་གསོལ་བ་འདེབས་པའི་ཡན་ལག་པོ་དེ་ནི་མ་འཇིགས་པོ་ཡིན་ག་ནོག་དེ་སྐྱོད་པ་སང་ད་ཡིན་ན་བདེ་མོ་ནི་ནང་ངེ་དེ་ང་ཉེ་ཞ་ཚང་མའི་ཕྱག་དཔེ་ཡོད་མཁན་ཚང་མས་གཟིགས་ས་མཛད་ན། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས་བསྐུལ། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། གསུང་མཁན་པོ་ཡིན་ག་ནོག་འོ་ད་ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན་གསུངས་ཏེ་ལོ། འོ་ད་ཤར་ལྷོ་ནུབ་བྱང་མཚམས་བཞི་སྟེང་འོག་ཅེས་པ་ཕྱོགས་བཅུ་བཞི་བ་ནོག་ལེ། འོ་ད་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ཚང་མ་ན་ལེ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་མང་པོ་ཞིག་བཞུགས་ཏེ་ཡོད་མཁན་ནོག། དེ་བཞུགས་ཏེ་ཡོད་མཁན་ཚང་མ་ལེ། དེ་ནས་ད་ཆོས་ཀྱི་འཁོར་ལོ་བསྐོར་ཤེས་སི་ཕིའ་ང་དང་གསོལ་བ་བཏབ་ཅེས་པོ། དཔེ་བོར་ན་ལེ་སྔོན་མ་ང་དང་སངས་རྒྱས་བཀའ་དྲིན་ཅན་རྣམ་འདྲེན་བཞི་པ་མཉམ་མེད་ཤཱཀྱའི་རྒྱལ་པོ། དེ་ནས་ད་ང་དང་ཆུ་བོ་ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་དཀའ་བ་སྤྱད་ད་མཛད་པའི་སྟིང་ན་ལེ་དེ་ནས་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་ཕེབས་ཏེ། དེ་ནས་རྩྭ་ཀུ་ཤའི་གདན་ལ་བཞུགས་ཏེ་སྟན་འདིར་བདག་གི་ལུས་འདི་སྐམ་ཀྱང་རུང་། ཤ་ཁྲག་རུས་པའི་ཚོགས་ནི་ཞིག་ཀྱང་རུང་། བསྐལ་མང་ཉིད་ཀྱིས་བྱང་ཆུབ་མ་ཐོབ་བར། སྟན་འདི་ལས་ནི་ལྡང་བར་མི་བྱའོ་གསུངས་པ་མཛད་དེ་ལེ། ད་དེ་ཟུག་ག་དེ་ནས་ཀུ་ཤའི་གདན་ལ་བཞུགས་ཏེ་ལེ། དེ་ནས་ཏིང་ངེ་འཛིན་ལ་བཞུགས་ཏེ་དེ་ནས་སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཏེ། དེ་ནས་སངས་རྒྱས་སུ་མཛད་ད་ཞིག་དང་མཉམ་པོ་ལ་དེ་ནས་ཟབ་ཅིང་ཞི་བའི་བདག་ཉིད་ཅན། མཐའ་བཞི་མཐའ་བརྒྱད་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ཅན་པོ་དེ་ནི་ཐུགས་རྒྱུད་ལ་འཁྲུངས་ས་ཞིག་དང་མཉམ་པོ་ལ་དེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། གསུངས་ཏེ་ལེ། དེ་ནི་ད་ཨི་གཙོ་བོ་དེ་ནི་ཆོས་ཟབ་མོ་ཞིག་དེ་ནི་མ་སུ་ཞིག་བསྟན་ན་ཧ་གོ་ཅེས་ནི་མི་འདུག། དོན་རྟོགས་ཅེས་ནི་མི་འདུག། ཉན་མཁན་ཡོང་ཅེས་སང་དཀགས་པོ་འདུག། སྒྲུབ་མཁན་ནང་དཀགས་པོ་འདུག། ཐུགས་ལ་དགོངས་ཏེ་ལེ། ཐུགས་ལ་སྐྱོ་མའི་ཚུལ་ལ་དེ་ནི་བཞུགས་ཏེ། དེ་ནས་ལུས་བཏང་བཟུང་ཆོ་ག་ཞལ་གཟིགས་ཏེ་དེ་ནས་ཞག་མ་བདུན་ཕྲག་བདུན་ཚག་པ་ལ་དེ་ནས་མ་ཆོས་མ་གསུང་བ། དེ་ནས་ཏིང་ངེ་འཛིན་གཅིག་ག་བཞུགས་ག་མཛད་ཀ་ནོག་ཞུ་ནོག་ལེ། དེའི་དུས་ལ་ལེ་དེ་ནས་ད་ལྷའི་དབང་པོ་བརྒྱ་བྱིན་དང་། དེ་ནས་ཚངས་པ་གདོང་བཞི་པ་གཉིས་ཀས། དེ་ནས་གསོལ་བ་བཏབ་སྟེ་ལེ། ད་གོ་མ་ལྷའི་དབང་པོ་བརྒྱ་བྱིན་དེ་ནས་གསོལ་བ་བཏབ་པ་སྐྱོད་ཀ་ནོག། ཡིན་ནའང་དེ་དུས་ལ་དེ་ཙམ་ཞིག་གིས་དེ་ནས་སངས་རྒྱས་བཀའ་དྲིན་ཅན་ནི་ཞལ་བཞེས་མ་མཛད་ཀ་ནོག། དེ་སྟིང་ནས་ལེ་དེ་ནས་ཚངས་པ་གདོང་བཞི་པ་དེ་ནས་ལྷའི་དབང་པོ་བརྒྱ་བྱིན་ནི་རོགས་ལ་འགྲན་ཏེ་དེ་ནས་གཉིས་ཀས་དེ་ནས་ལྷའི་དབང་པོ་བརྒྱ་བྱིན་གྱི་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ། དེ་ནས་ཚངས་པ་གདོང་བཞི་པས་དེ་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ་ཏེ་ལེ། དེ་ནས་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར་ཆེ་ཆུང་ཐུན་མོང་ཐེག་པ་ཡི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ལ་སོགས་པའི་སྒོ་ནས། དེ་ནས་གསོལ་བ་བཏབ་པ་ཞིག་དང་མཉམ་པོ་ལ་སངས་རྒྱས་སང་དེ་ནས་ད་མི་མཇེད་ཀྱི་བདག་པོ་ཚངས་པ་ཡིན་མཁན་པོ་དེ་ནས་ཐུགས་དགྱེས་ཏེ་ལེ། འོ་ད་དེ་ནས་ཆོས་ཞུ་མཁན་པོའང་དེ་ནས་མི་མཇེད་ཀྱི་བདག་པོ་ཡིན་མཁན་པོ་དང་། ལྷག་པར་དུ་དེ་ནས་ད་ཆོས་ཀྱི་འཁོར་ལོ་བསྐོར་ཅེས་སི་དུས་ལ་སླེབས་ཀ་ནས་རྟེན་འབྲེལ་ཟབ་མོ། དེ་ནས་གསེར་གྱི་འཁོར་ལོ་དང་དེ་ནས་ཆོས་ཀྱི་དུང་། ཆོས་དུང་གཡས་སུ་འཁྱིལ་བ་ཕུལ་ཏེ་བཞུགས་མཁན་པོ་ལ་དེ་ནས་རྟེན་འབྲེལ་མ་བཟང་པོ་བསྒྲིགས་ཏེ་དེ་ནས་ཐུགས་ལ་དགོངས་ཏེ། འོ་ད་དེ་རིང་ན་དེ་ནས་ང་ཞག་མ་བདུན་ནི་སྟིང་ན་དེ་ནས་ང་ཝཱ་ར་ཎ་སི་ཕེབས་ཏེ་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ཡིན་མོལ་ཏེ་དེ་ནས་ང་དང་ཞལ་བཞེས་མ་ཟབ་མོ་བྱུང་སྟེ་བ་ལ་ང་ཉིད་ཝཱ་ར་ཎ་སི་རུ། ལོང་བ་ལྟ་བུའི་སེམས་ཅན་ལ་ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ང་ཉིད་ཝཱ་ར་ཎ་སི་རུ་འོན་པ་ལྟ་བུའི་སེམས་ཅན་ལ་ཆོས་ཀྱི་རྔ་ཆེན་བརྡུང་དུ་འགྲོ་ལ་སོགས་པའི་སྒོ་ནས་དེ་ནི་ཚིགས་བཅད་མང་པོ་ཞིག་གསུང་བ་མཛད་དེ་ལེ། དེ་ནི་ཆོས་གསུང་ཅེས་སི་ཞལ་བཞེས་ཟབ་མོ་མཛད་དོ་ལེ། འོ་ད་དེ་ནང་བཞིན་ལ་ལེ་ང་དང་ཚང་མའང་དེ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་རབ་འབྱམས་ཚང་མ་ན་ཙམ་ཞིག་སངས་རྒྱས་བཞུགས་ཏེ་ཡོད་འགྲོ། རྫོགས་པའི་སངས་རྒྱས་སངས་རྒྱས་ཏེ་དེ་ནི་རིང་པོ་མ་ལོན་པ་དེ་ནི་དག་ས་སངས་རྒྱས་བཀའ་དྲིན་ཅན་ཙོགས་ལ་དེ་ནི་ཐུགས་ལ་ཆུང་ངུའི་ཚུལ་ལ་བཞུགས་མཁན་ཆོས་མ་གསུང་བ་བཞུགས་ཏེ་ཡོད་མཁན་མང་པོ་ཞིག་ཡོད་མཁན་ནོག། དེ་ན་ཙོགས་ལ་ལེ་དེ་ནི་ང་དང་ས་བཅུའི་བྱང་ཆུབ་སེམས་དཔའ་མང་པོ་ཞིག་ཡང་དེ་ནི་ཆོས་མ་གསུང་བཞུགས་མཁན་ཡོད་མཁན་ནོག། བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་ཡང་དེ་ནི་ཆོས་མ་གསུང་བཞུགས་མཁན་ཡོད་མཁན་ནོག། འོ་ད་དེ་སྐད་པ་སོང་དེ་ནི་ང་དང་ཚང་མས་དེ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་དང་ལྷག་པར་དུ་དེ་ནི་ང་དང་མངོན་སུམ་མ་བཞུགས་ཏེ་ཡོད་མཁན་ནི་བླ་མ་དགེ་བའི་བཤེས་གཉེན་ཚང་མའི་དྲུང་ང་སྐྱོད་དེ་ལེ། དེ་ནི་རང་གི་ལུས་གྲངས་མེད་པར་སྤྲུལ་ཏེ་ལག་ན་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་དུང་གཡས་སུ་འཁྱིལ་བ་ལ་སོགས་པ་མཆོད་རྫས་དཔག་ཏུ་མེད་པ་དེ་ནི་ཐོགས་ཏེ་དེ་ཚང་མ་ལ་དེ་ནི་དམ་པའི་ཆོས་ཀྱི་འཁོར་ལོ་ནི་རྒྱ་ཆེ་ལ་རྒྱུན་མི་འཆད་པ། ནི་སྐོར་ར་མཛད་ཞུས་ཏེ། དེ་ནི་དུའང་དེ་ནི་རང་ཡང་ནི་སྐོར་ར་མཛད་ཞུས་ཏེ་གསོལ་བ་བཏབ་སྟེ་བསྐུལ་མ་ཞུས་མཁན་པོ། དེ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་དེ་ནི་མི་མཁྱེན་པ་དང་མི་གཟིགས་པ་མེད་པ་མངོན་མཁྱེན་ནི་མཁྱེན་ན་མཛད་དོ་ནོག་སྟེ། མངོན་པར་ཤེས་པའི་ཐུགས་ཀྱིས་དེ་ནི་ང་དང་དེ་གསོལ་བ་བཏབ་མཁན་པོ་མཁྱེན་ཏེ་ལེ། གསོལ་བ་བཏབ་མཁན་ནང་བཞིན་དེ་ནི་ཞལ་གྱིས་བཞེས་ཏེ་དག་ས་དེ་ནི་ལྷའི་དབང་པོ་བརྒྱ་བྱིན་དང་ ཚངས་པ་གཉིས་ཀྱིས་གསོལ་བ་བཏབ་པ་ཞིག་དང་མཉམ་པོ་ལས་སངས་རྒྱས་སི་ཞལ་བཞེས་ཟབ་མོ་མཛད་མཁན་ནང་བཞིན་ང་དང་གསོལ་བ་བཏབ་མཁན་པོའང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་གསན་ཏེ་ལས་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡིན་མོལ་ལིན་ཅིག་དང་ཞལ་བཞེས་ཟབ་མོ་མཛད་དེ་ལས་དེ་ནི་ཆོས་ཀྱི་འཁོར་ལོ་རྒྱ་ཆེན་མོ་ནི་ཐེག་པ་རིམ་པ་དགུ་ལ་སོགས་པའི་དེ་ནི་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་དེ་ནི་བསྐོར་ར་མཛད་སོང་བསམས་ཏེ་ལས། དེ་ནི་ང་དང་མོས་པ་ཅོ་ཅེས། ལྷག་པར་དུ་སྔོན་སོ་མ་དེ་ནི་ང་དང་བླ་མ་དགེ་བའི་བཤེས་གཉེན་ཚང་མའི་དྲུང་དེ་ནི་ཆོས་གསུང་བ་མཛད་ཞུས་ཏེ་ལས། ནི་ང་དང་ལས་སུ་འབྲེལ་བ་སུ་དང་སུ་ཡོད་ཀྱང་ཟེར་ཤེས་ཤེས་མེད་པ་ནོག། དེ་སོང་པ་སང་བླ་མ་སྐྱེས་ཆེན་དམ་པ་ག་ནས་བཞུགས་ཏེ་ཡོད་ནའང་དེ་ཚང་མ་ལ་དེ་ནི་ང་དང་ཆོས་འབྲེལ་ཞུས་ཏེ་སྔོན་མ་ཡིན་ན་ལས་དེ་ནི་ང་དང་སྐལ་བ་བཟང་པོའི་དུས་ལ་ལས་བླ་མ་སུ་བཞུགས་ནའང་དེ་ནི་ཆོས་འབྲེལ་ཞུ་ཅེས། ཆོས་སལ་ལ་མཛད། ང་ཆོས་འབྲེལ་སལ་ལ་མཛད་ཞུས་ཏེ་བླ་མ་ཚང་མ་ལ་ང་དང་ཆོས་འབྲེལ་བཞག་ཅེས་ཟེར་དེ་ཟུག་གི་དེ་ནི་ཁྲིམས་ཡོང་འདུག་ཨ་ལེ། འོ་ད་དེ་མ་འཇིགས་པོ་ཡིན་ནོག། ང་དང་དད་པ་དག་སྣང་བཅོས་ཏེ་དེ་ནི་དམ་ཚིག་མ་ཉམས་པའི་ཐོག་ནས་གུས་པ་དང་དེ་ནི་དག་སྣང་སྦྱངས་ཏེ་ང་དང་ཞུ་བ་མཛད་ན་ལས་དེ་ནི་བླ་མ་ཚང་མའི་དྲུང་ནས་ང་དང་ཆོས་ཐོབ་ཅེས་པོ་མ་འཇིགས་པོ་ཡིན་ནོག། ད་མདང་དེ་རིང་ང་དང་དུས་སྙིགས་མ་ཡིན་མཁན་ནི་རྗེས་དེ་ལས་དེ་ནི་ང་དང་བླ་མ་ཡིན་ནའང་ང་ཞའི་བླ་མ་ཁྱོད་ཞའི་བླ་མ་ཟེར་ཏེ་དེ་ནི་ང་དང་ཅིག་རིས་སུ་བཅད་ཅེས་ཙོགས་ཤིག་ནང་ད་དེ་ཟུག་གི་དེ་ནི་ཅིག་དག་མ་དག་སྐྱེད་པར་མང་པོ་ཞིག་ཕན་ཆད་དེ་ཟུག་ཞིག་ཡོང་ཅེས་པོ་ཀ་བོ་ཐུག་སྟེ་ཡོད་ཀ་ནོག་ཟེར་ན་ང་དང་རང་ཐུག་སྟེ་ཡོད་ཀ་ནོག། ང་དང་རང་ཡི་དད་པ་དམ་ཚིག་དག་སྣང་མ་ཉམས་པ་བསྒྲུབ་ན་ལས་བླ་མ་ཚང་མ་ལ་ཀ་བླ་མ་ཞིག་འབྲེལ་བ་ཐོགས་ནའང་དེ་བོ་མ་བསོད་བདེ་བསོད་ནམས་ཆེན་མོ་སྐལ་བ་བཟང་པོ་ཡིན་ནོག། མ་དད་པ་དག་སྣང་ན་མཉམ་པོ་བཞུགས་དགོས་ཤེས་ཟེར་ནོག། འོ་ད་དེ་ཚོ་བཅོས་ཏེ་དེ་ནི་ང་དང་དེ་ནི་བླ་མ་ཚང་མ་ལ་དེ་ནི་ང་དང་ཆོས་འབྲེལ་ཞུ་ཅེས་ཟེར། དེ་ནི་མ་དག་སྣང་སྦྱངས་ཏེ། དེ་ནི་གསོལ་བ་བཏབ་སྟེ་དེ་ནི་ཞལ་གྱིས་བཞེས་སོང་བསམས་ཏེ། དེ་ནི་སྔོན་སོ་མ་དེ་ནི་ང་དང་བཞུགས་ཏེ་ཡོད་མཁན་ཚང་མ་ལ་གསོལ་བ་བཏབ་ཅེས་དང་། སྔོན་སོ་མ་བཞུགས་ཏེ་མེད་མཁན་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་ཞལ་གྱིས་བཞེས་སོང་བསམས་ཏེ་མོས་པ་ཅོ་ཅེས། འོ་ད་དེ་ཚོ་གི་ཐོག་ནས་ང་དང་གསོལ་བ་བཏབ་པ་མཛད་ན་ལས། འོ་ད་དེ་བཞེས་ཏེ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་མཁན་ནི་དེ་ནི་ཕན་ཡོན་པོ་ང་དང་ངི་ཚེ་རབས་མི་ཚེ་རབས་ཆོས་སྤོང་གི་སྒྲིབ་པ་ཚང་མ་འདག་ཅེས་དང་མུན་པའི་བསྐལ་པའི་ནང་མི་སྐྱེ་ཅེས་སི་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཀ་ནོག། འོ་ད་དེ་ཚོ་མཛད་དེ་དེ་ནི་ང་དང་ཆོས་ཀྱི་འཁོར་ལོ་བསྐོར་ཅེས་ཟེར་བའི་གསོལ་བ་བཏབ་ཅེས་པོ་མ་འཇིགས་པོ། འོ་ད་དེ་ཚོ་མཛད་དེ་དེ་ནི། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐུམས་ལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ལ་སོགས་པ། གཞན་ཡང་དེ་ནི་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ལ་སོགས་པའི་སྒོ་ནས་ནི་ཐུགས་རྒྱུན་དུ་དེ་ནི་དེ་ཚོ་ག་དེ་ནི་གསོལ་བ་བཏབ་ཅེས་པོ་མ་འཇིགས་པོ་ཡིན་ནོག། དེ་ནི་མཛད་ན་ལས་དག་སང་ཡོད་མཁན་ནང་བཞིན་ང་དང་ཡིན་དེ་ནི། ཆོས་སྤོང་ངི་ལས་ངན་སྡིག་སྒྲིབ་ཚང་མ་འདག་ཅེས་དང་དེ་ནི་ཚེ་རབས་མི་ཚེ་རབས་ན་དེ་ནི་ང་དང་སྐལ་བ་བཟང་པོ་ཆོས་ཐོས་པའི་ཡུལ་ལ་སྐྱེ་ཅེས་དང་མུན་པའི་བསྐལ་པའི་ནང་ནམ་སང་མི་སྐྱེ་ཅེས་སི་དེ་ནི་ཕན་ཡོན་མང་པོ་ཐོབ་བ་ནོག་གསུངས་ཏེ། འོ་ད་དེ་ཚགས་པ་ལ་དེ་ནི་ང་དང་ད་ཡན་ལག་བདུན་ནི་ནང་ངི་ལས་ཡན་ལག་ལྔ་པའོ། དེ་ནས་གཏི་མུག་གི་གཉེན་པོ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ཞུ་མཁན་ཡིན་ཀ་ནོག། དེ་ནས་ད་དེ་རིང་འདི་ཙམ་ཞིག་དེ་ནས་ཐུགས་ལ་བཞག་སྟེ་ལས་ད་ཡིན་ན་ཡང་ཉེ་ཞ་རང་ངི་དེ་ནས་སོ་སོའི་དོགས་སློང་ནང་དེ་ནས་འདྲི་བ་ཡོད་ན་ཡང་ང་དང་ཝ་ཊསེབ་བརྒྱུད་དེ་དེ་ནས་བོར་ར་མཛད་ན་འགྲིག་ཅེས་ཡིན་ནོག། ཡང་ང་དུས་ཁོམ་མ་ཞིག་དང་མཉམ་པོ་ལས་ནས་དེ་བོ་ལ་དེ་ནས་ཞུ་ཤེས་ཤེས་ཡོད་ན་ལན། དེ་ནས་ཕུལ་ཅེས་སི་བརྩོན་འགྲུས་ཅོ་ཡིན། དེ་སོང་པ་སང་ཚང་མའི་ཐུགས་ལ་དེ་ཟུག་ཞིག་བོར་ར་མཛད་ཅེས་ཞུ་ཅེས་ཡིན། ཇུ་ལེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།